རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཧྥ་རན་སི་ལ་ཆ་མཚོན་པ་ཡིན་ན་བོད་མི་བཙན་བྱོལ་བ་ད་ཐོག་མར་འབྱོར་ས་གི་ཨ་ནི་ཕྱི་རྒྱལ་རྒྱལ་ཁབ་མང་པོ་ནང་ལོགས་ནས་ཨ་ནི་གཅིག་ཆགས་ཀྱི་ཡོད་རེད། ད་རིང་ང་ཚོས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་འདིའི་ནང་ལོགས་ལ་ཡ་ཧྥ་རན་སི་བོད་རིགས་ཚོགས་པ་ངོ་སྤྲོད་ཞུ་རྒྱུ་ཡིན། དེའི་ཆེད་དུ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་རྒན་བསྟན་འཛིན་དཔལ་མོ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བོད་ཀྱི་དྲ་བརྙན་གསན་གཟིགས་གནང་མཁན་ཡོངས་ལ་ནི་ཐོག་མ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ནི་གསོལ་འདེབས་འདུག་ཞུ་ཡ་ཡིན། འདི་ནང་བཞིན་ད་རེས་ད་དྲ་ལམ་འདིའི་བརྒྱུད་བྱས་ནས་གསན་གཟིགས་གནང་མཁན་ནི་གཞིས་བྱེས་བོད་མི་ཡོངས་ལ་ནི་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ད་ད་ལྟ་ནད་ཡམས་འདི་གི་རིང་ལ་ནི་སྐུ་ཁམས་བཟང་ཟེར་བ་ད་དེ་འདྲ་ཅིག་ཞུ་ཡ་ཡིན། རྒན་ལགས། ད་ཧྥ་རན་སི་བོད་རིགས་ཚོགས་པ་ཅིག་ཡོད་རེད་བ། དེའི་གི་ཐོག་མ་གསར་འཛུགས་གནང་དགོས་པའི་དགོས་པ་རྒྱུ་མཚན་དེ་རེད། ཨ་ནི་སྐབས་དེ་དུས་ཚོགས་པ་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཡོད་མེད། གནས་སྟངས་ག་འདྲས་ཅིག་འོག་ལ་གསར་འཛུགས་གནང་ཡིན་མེད་སོགས་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་ད་དེ་ཧྥ་རན་སི་བོད་རིགས་ཚོགས་པ་དེ་ཐོག་མ་ད་དེ་ལ་བོད་པ་དང་པོ་དང་པོ་ཕེབས་མཁན་དེ་1960་ཐམ་པ་ལོ་ལ་ནི་སྐྱབས་རྗེ་དྭགས་པོ་རིན་པོ་ཆེ་དབུས་པའི་ད་དེ་ལ་བོད་པ་མི་ཉུང་ཞིག་འདུག་ཕེབས་ཤག་ཨ་ནི་དེའི་རྗེས་ད་ལ་1962་ལོ་ལ་ཨ་ནི་བཙན་བྱོལ་བོད་གཞུང་ནས་ད་ད་ལྟ་དེ་ལ་ཧྥ་རན་སི་གཞུང་རང་གི་ཐོག་ནས་ཨ་ནི་སློབ་ཕྲུག་བུ་10་དང་ནི་བུ་མོ་10་འདུག་ཐོག་མ་ཞིག་འདུག་ལེན་གནང་ཤག་ཨ་ནི་དེ་ནས་ཕར་ལེན་འདི་སྐབས་སུ་ད་ལྟ་ཕ་ཚབ་མ་ཚབ་ཟེར་ཞུ་དགོས་ར། ཕ་ཚབ་མ་ཚབ་ད་ལྟ་སྐུ་ངོ་ནོར་རྒྱས་ལགས་དང་ཨ་ནི་དེ་ནས་ད་ལ་ལྷ་ལྕམ་ད་ལྟ་ཀན་ཏི་ལགས་རྣམ་པ་གཉིས་འདུག་ཕ་ཚབ་མ་ཚབ་ཅིག་འདུག་ཕེབས་གནང་ཤག་དེ་ནས་ད་ཁོང་ཚོ་བཏང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར། བོད་པའི་ཆོས་དང་རིག་གཞུང་ནི་བོད་པའི་སྐད་ཡིག་དེ་ཚོ་བརླག་མ་འགྲོ་ཡ་ཅིག་ད་ལྟ་ཨ་བ་དེ་ཚོ་ལ་དེ་ག་རང་ཕར་འཇགས་ཐུབ་ཡ་དེ་ག་རང་དགོངས་པ་བཞེས་འདུག་བཏང་གནང་ཤག་ཨ་ནི་དེ་ནས་ད་རིམ་པས་1979་ལོ་ལ་ཨ་ནི་ཁོ་རང་ཚོ་ད་ཨ་བ་དེ་ཚོ་ཏོག་ཙམ་ད་ལོ་ན་ཡར་སོན་ནས་དེ་ནས་སོན་པའི་རྗེས་དེ་ལ་ཨ་ནི་ཁོ་རང་ཚོ་མཉམ་འཛོམས་བྱས་ནས་ད་ལོ་གསར་འདུ་འཛོམས་བྱེད་ཡ་རེད། ཨ་ནི་དེ་ནང་བཞིན་གསུམ་བཅུ་དུས་དྲན་རེད། ཨ་ནི་དེ་ནས་བོད་པའི་ཆོས་དང་རིག་གཞུང་དེ་ཚོ་ད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་ཆེད་དུ་བྱས་ནས་ཁོ་རང་ཚོ་ད་ཚོགས་པ་ཆུང་ཆུང་ཞིག་ད་གཞུང་འབྲེལ་དེབ་སྐྱེལ་ར་བ་དེ་འདྲ་ཁེ་པོ་ཞིག་གནང་མི་འདུག་དེའི་སྐབས་སུ་ཨ་ནི་ཚོགས་པ་ཆུང་ཆུང་ཞིག་འདུག་བཙུགས་གནང་ཤག་ཨ་ནི་དེ་ནས་ད་མུ་མཐུད་ནས་ནི་1981་གི་སྤྱི་ཟླ་11་པའི་ཚེས་9་ཉིན་མོ་དེ་ནི་ཧྥ་རན་སི་གཞུང་ལ་དེབ་སྐྱེལ་དེ་འདུག་བྱས་གནང་ཤག་ནི་གཞུང་གི་འདི་ཐོབ་ནས་ཕྱི་ཟླ་འདི་ག་རང་81་སྤྱི་ཟླ་11་པའི་ཚེས་20་ཉིན་མོ་དེ་ལ་ནི་ཧྥ་རན་སི་གཞུང་འབྲེལ་རང་གི་ད་ཚགས་ཤོག་ཟེར་བ་ར་Journal Officiel འདི་ནང་ལོགས་ལ་ད་འདུག་སེ་མར་ཐོན་གནང་ཤག་འདི་81་ལོ་ལ་ད་བོད་རིགས་ཚོགས་པ་ཐོག་མ་འགོ་བཙུགས་ས་ད་འདི་ནས་ཆགས་ཤག་ད་འདི་བྱེད་དུས་ག་ད་ད་ལྟ་འདིའི་བརྒྱུད་རིམ་འདི་ཕར་ཕྱི་མིག་བལྟས་པ་ཡིན་པ་ན་ད་ལོ་40 41 42་དེ་འདྲ་ཞིག་ག་ལ་འགྲོ་བསྡད་མཁན་ཆགས་བསྡད་ཀྱི་འདུག་ཨ་ནི་འདི་གི་དམིགས་ཡུལ་དང་པོ་དང་པོ་ཟིན་པ་དེ་ག་རེ་རེད་དོ། ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་དེ་ག་རང་དགོངས་པ་དེ་བཞེས་ནས་ནི་དུས་ད་ལྟ་བར་དུ་དེ་ག་རང་ག་ལ་ད་འདུག་སེ་མར་ལག་ལེན་བསྟར་ནས་ནི་ད་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ད་མང་པོ་ཞིག་འདུག་བརྗེ་ལེན་དང་འཕོ་འགྱུར་དེ་འདྲ་མང་པོ་ཞིག་ཕྱིན་པ་རེད་དེ། ཡིན་པ་ཡིན་ན་འདི་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་དེ་ད་ད་ལྟ་བར་དུ་འདུག་སེ་མར་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཆགས་བསྡད་ཤག་དེ་གཅིག་ཞུ་ཡ་ཡིན། ཨ་ནི་འདི་ནས་ད་ད་ལྟ་འདི་ནང་ལ་བོད་རིགས་ཚོགས་པའི་ཚོགས་མི་འདྲ་དེ་ད་ཞལ་གྲངས་ག་ཚོད་ཅིག་ཡོད་རེད་དེ་འདྲ་ཅིག་བཀའ་གནང་སོང་། ཨ་ནི་སྤྱིར་བཏང་ཧྥ་རན་སི་ལ་ད་ད་ལྟའི་ཆར་བྱས་པ་ཡིན་པ་ན་བོད་པ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་མི་ཁྲི་ཡས་མས་ཤིག་ག་ལ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ཕྱི་ལོ་2016 17་དེ་བར་དུ་ད་ཚོགས་མི་གི་མ་ཅིག་ལག་དེབ་དེ་ཚོ་གི་ད་དེབ་སྐྱེལ་ཨང་གྲངས་འདྲ་པོ་དེ་ཚོ་མ་ཅིག་བལྟས་པ་ཡིན་ན་ཚོགས་མི་ཕལ་ཆེར་3000་ལྷག་ཙམ་3500 600་བར་ཅིག་ཡོད་ས་རེད་བསམ་བསམ་བཟོ་འདྲ་ཞིག་འདུག་ད་དེ་ནས་2019་དེ་ནས་ཚུར་ད་ཅིག་ག་རེ་ཟེར་དགོས་རེད། ནད་ཡམས་དེ་གི་རྐྱེན་བྱས་ད་དེ་ནས་མ་ཚོགས་མི་ད་ལྟ་དེ་ལག་དེབ་མ་གཞི་བཟུང་མ་ད་ལྟ་འདུག་ཕུལ་བསྡད་མཁན་དེ་ད་ང་རང་ཚོ་འདུ་འཛོམས་འདྲ་པོ་ད་དེ་འདྲའི་ཐོག་ནས་ད་མང་པོ་ཅིག་དུས་སུ་བྱུང་ཡོད་མ་རེད། ད་དེ་བྱེད་དུས་ག་ད་ལྟའི་ཆ་ལ་ནས་ཚོགས་མི་ལག་དེབ་ད་ལྟ་འདུག་ཟེར་དངོས་སུ་ད་ལྟ་ཕ་གི་ཚོགས་དངུལ་རྒྱང་དེ་འདྲ་བྱེད་བསྡད་མཁན་དེ་ཕལ་ཆེར་མི་དེ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ཆགས་དགོས་གནད་དོན་གཅིག་དེ་ད་ཡང་དེ་ཕྱི་གསལ་ནང་གསལ་པ་གཅིག་གསལ་གཅིག་ཞུས་ཤེ་ན་ཁོ་མི་འདྲེས་གལ་མི་འདུག་འདྲ་ཞིག་དྲན་སོང་། ང་ཚོ་བོད་རིགས་ཚོགས་པའི་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ད་རམ་འདེགས་ཆུང་ཆུང་ཞིག་ཞུས་ཐུབ་ན་བསམ། ད་ཀུན་སློང་འདི་གལ་ཆེན་པོ་ཞིག་ཏུ་བསྐྱང་གི་ཡོད། འདི་བསྐྱང་དུས་སྐབས་ལ་ཨ་ནི་ང་རང་ཚོ་བོད་རིགས་ཚོགས་པའི་ཚོགས་མི་ཞིག་བྱས་པ་ལ་ནི་ངེས་པར་དུ་དབུས་བོད་མིའི་སྒྲིག་འཛུགས་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་དགོས་ཡོད། ནི་དཔྱ་ཁྲལ་ལག་དེབ་དེ་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་འདྲ་བྱས་པ་ན་ཕྱི་ལོ་2020་གི་དཔྱ་ཁྲལ་ལག་དེབ་དེ་ཕུལ་ཟིན་པ་ཞིག་དེ་འདྲ་ཞིག་དགོས་ཡོད། དེ་འདྲ་ཞིག་བྱུང་བ་ཡིན་པ་ན་ཨ་ནི་བོད་རིགས་ཚོགས་པའི་ཚོགས་དངུལ་ལག་དེབ་ཞུས་ཆོག་གི་ཡོད། ཨ་ནི་གལ་སྲིད་ཉེས་མེད་དཔྱ་ཁྲལ་ལག་དེབ་དེ་འདྲ་ཞིག་མེད་པ་ཡིན་པ་ན་ཨ་ནི་ས་གནས་འབྲེལ་མཐུད་ལས་ཁང་ནས་ངོས་སྦྱོར་ཡི་གེ་ད་དཔྱ་ཁྲལ་ལག་དེབ་ད་ལྟ་ལག་པ་ལ་མེད་པ་ཡིན་པ་ན་སྔས་མ་འབུལ་ཟིན་པ་དང་ད་ལྟ་འབུལ་ཆད་ལྷག་བསྡད་ཀྱོག་ད་དེ་འདྲ་ཞིག་ངོས་སྦྱོར་ཡི་གེ་ཅིག་ཡོད་པ་ཡིན་པ་ན་ང་ཚོ་བོད་རིགས་ཚོགས་པའི་ཚོགས་དངུལ་ལག་དེབ་བཟོ་ཐུབ་ཀྱི་རེད། དེ་འདྲ་ཞིག་མེད་པ་ཡིན་པ་ན་ང་ཚོ་བོད་རིགས་ཚོགས་པའི་ཚོགས་དངུལ་ལག་དེབ་དེ་བཟོ་ཐུབ་ཀྱི་མེད། ད་ང་ཚོའི་སྒྲིག་གཞི་བཟོ་ར་མ་སོང་ད་རྒྱུན་ལས་སྐབས་གོང་མ་རེད། ང་ཚོའི་སྐབས་ལ་རེད། དེ་ག་རང་ག་ལ་པ་མི་ད་ཅིག་ལག་ལེན་འདྲ་མ་སོང་འདུག་སྟེ། ད་འདི་ཞུ་དགོས་གཙོ་བོ་དེ་ག་རེ་ཆགས་པ་རེད། ནི་དབུས་བོད་མིའི་སྒྲིག་འཛུགས་ལ་ད་རམ་འདེགས་ཆུང་ཆུང་ཞིག་འདུག་ཅིག་ཞུ་ཐུབ་ན་བསམ་བསམ་བཟོ་རེད། ད་ང་ཚོ་དམིགས་ཡུལ་གཙོ་བོ་རེད། དེ་འདྲ་ཅིག་ག་ལ་བསམ་བློ་བཏང་ནས་ཨ་ནི་འདུག་ཞུ་བསྡད་དུས་ག་ད་ད་ལྟ་ཚོགས་དངུལ་ལག་དེབ་ཕུལ་མཁན་དེ་ ཏོག་ཙམ་ཅིག་ཡར་འཕར་མ་ཐུབ་བྱས་མར་ཉུང་རུ་ཉུང་རུ་འགྲོ་བསྡད་ཡ་འདྲ་ཅིག་གང་ཅིག་རྒྱུ་རྐྱེན་དེ་འདྲ་ཅིག་ཏོག་ཙམ་ཅིག་ཆགས་བསྡད་མེད་འགྲོ་བསམ་བསམ་བཟོ་འདྲ་ཆགས་བསྡད་ཀྱི་འདུག་ནི་ཡིན་པ་ཡིན་ནའི་ད་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ལ་རམ་འདེགས་ཞུས་བསྡད་དུས་ཁོ་གནད་འགག་ཞེ་དྲག་གལ་ཚོར་མ་སོང་ནི་དེ་འདྲ་ཅིག་གང་ད་ལྟ་འདུག་ཞུས་དང་ཞུ་བཞིན་པ་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཕ་གི་ལ་ད་ཧྥ་རན་སི་ས་གནས་རང་ལ་ཆ་མཚོན་པ་ཡིན་ན་བོད་མི་ཁྲི་གཅིག་ལྷག་བཞུགས་ཀྱི་འདུག་ད་བྱས་ཙང་ད་ང་རང་ཚོ་ལས་འགུལ་ག་འདྲས་སྤེལ་བ་ཡིན་ནའི་རེད། ད་ནང་བཞིན་སོ་སོའི་གི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་དང་དེ་འདྲས་གནང་ཡས་ཀྱི་ཆེད་དུ་ཡ་འདུ་འཛོམས་གནང་ཡ་དང་དེ་འདྲས་ཀྱི་ཐད་ལ་ཡང་ཁོང་རྣམ་པས་མཉམ་ཞུགས་སྤྱི་ཡོངས་ཀྱི་ས་གནས་མི་མང་གི་མཉམ་ཞུགས་ག་འདྲས་གནང་གི་ཡོད་རེད། འདི་དང་མཉམ་དུ་ནི་རྣམ་པ་ཚོ་གི་ལས་དོན་གལ་ཆེ་བ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། ཚོགས་པའི་ངོས་ནས་ཆ་བཞག་པ་ཡིན་ན། ལགས་འོ། ད་བོད་རིགས་ཚོགས་པའི་ངོས་ནས་ལས་དོན་ཆེ་ཁག་དེ་སྤྱིར་བཏང་ད་ལྟ་འདས་ཟིན་པའི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་ཚོ་རིམ་བྱོན་བཞིན་མར་ལས་དོན་ཆེ་ཁག་འདྲ་དེ་ད་ལྔ་ཞིག་འདུག་སྤེལ་གནང་གི་འདུག་ཨ་ནི་སྤྱིར་བཏང་ད་མར་འགོ་བཙུགས་ནས་ཁ་ཐུག་ཅིག་ཞུས་བཞག་པ་ཡིན་ན་གསུམ་བཅུའི་དུས་དྲན་ལས་འགུལ་གཅིག་བྱས། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་གཅིག་བྱས། དེ་ནས་བོད་པའི་རིག་གཞུང་དུས་སྟོན་གཅིག་གསུམ་བྱས། ཨ་ནི་དེ་ནས་ཞི་བདེ་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་གཅིག་བྱས། ཨ་ནི་དེ་ནས་ལོ་གསར་བྱས། ད་དུས་ཆེན་ཆེ་ཁག་ལྔ་དེ་འདུག་སྤེལ་གནང་གི་འདུག་ཨ་ནི་དེ་ག་རང་མུ་མཐུད་ནས་བསྟར་ཆགས་འདུག་སྤེལ་ཡ་གཅིག་དང་། ཨ་ནི་དེ་ག་ལ་ད་ལྟ་ང་རང་ཚོ་རྒྱུན་ལས་ཡ་གསར་པ་བཞེངས་ནས་ཨ་ནི་དེ་ག་ད་ལྟ་ཕྱི་ཟླ་9་པའི་ཚེས་2་ཀྱི་དེ་ནི་བོད་མི་དམངས་གཙོ་དུས་ཆེན་ད་དེ་ཁ་སྣོན་བྱས་ད་ལས་དོན་ཆེ་ཁག་དྲུག་བཟོ་རེད། ད་ད་ལྟ་འདུག་སེ་ལོ་བསྟར་ཆགས་འདུག་སེ་སྤེལ་གྱི་ཡོད། ད་དེ་ཚོ་ཐོག་ལ་ད་ལྟ་བར་དུ་ད་ནད་ཡམས་འདྲ་དེ་བྱུང་བ་རེད། ད་ཡིན་པ་ཡིན་ནའི་ཁོ་ལ་འཐུས་ཤོར་མེད་པ་ཞིག་ད་དེ་ག་ལ་རྒྱུན་མ་ཆད་པ་ཞིག་འདུག་སེ་སྤེལ་བསྡད་ཀྱི་ཡོད་སོ། དེ་གཅིག་ཞུ་ཡ་ཡིན། ཨ་ནི་དེའི་སྐབས་སུ་ད་ད་ལོ་ནི་ང་རང་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་རེད། ཨ་ནི་དེ་ནང་བཞིན་ད་བོད་རིགས་ཚོགས་པ་སྣེ་ཁྲིད་པའི་ད་ཚོགས་པ་དྲུག་གིས་མཉམ་རུབ་བྱས་ནས་ཨ་ནི་ཕྱི་ཟླ་10་པའི་ཚེས་1་དེ་ད་རྒྱ་ནག་དམར་པོ་ད་བཙུགས་ནས་ད་དེ་འདྲའི་གི་སྲུང་བརྩི་ཞུ་ཡ་འདི་ལ་ད་སྟབས་བསྟུན་ནས་ནི་ང་རང་ཚོ་ངོ་རྒོལ་སྐད་འབོད་ཅིག་ནི་ད་ལོ་ཡང་དེ་འདྲ་ཅིག་གསར་པ་ཞིག་འདུག་སེ་ལས་འགུལ་ཞིག་སྤེལ་ཏེ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་དུས་དང་རྣམ་པ་ཀུན་ཏུ་ནི་བོད་རིགས་ཚོགས་པའི་དཔལ་ཡོན་སློབ་གྲྭ་རེད། ཨ་ནི་འདི་ནང་བཞིན་བོད་རིགས་ཚོགས་པའི་ཟློས་གར་དགེ་རྒན་རྣམ་པ་ཚོ་གི་རོལ་དབྱངས་བསླབ་ཡ་རེད། ཨ་ནི་དེ་ཚོ་ད་ཚང་མ་ད་བོད་པའི་ཆོས་དང་རིག་གཞུང་མི་ཉམས་དེ་འདྲ་རྒྱུན་མཐུད་གནས་ཐུབ་ཡ་དེ་ཚོ་དུས་དང་རྣམ་པ་ཀུན་ཏུ་དེ་ག་རང་བྱེད་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ནད་ཡམས་འདིའི་སྐབས་དེ་ལ་ཨ་ནི་སྤྱིར་བཏང་ཕ་གི་ད་ལྟ་ཚོགས་ཁང་འདྲ་པོ་དེ་འདྲའི་ནང་མཉམ་འཛོམས་བྱེད་ཡ་དུས་ཚོད་དེ་ད་ད་ལྟ་འདི་པ་ས་གནས་རྫོང་དཔོན་རྣམ་པ་ཚོ་གིས་ནི་འདུག་སེ་བཀག་གནང་གི་འདུག་ནི་འདི་བྱེད་དུས་ག་ད་ད་ལྟ་དྲ་ལམ་བརྒྱུད་བྱས་ནས་ནི་འདུག་ཆ་མེད་བཞིན་འདུག་ཚོགས་བསྡད་ཀྱི་ཡོད་སོ། དེ་གཅིག་ཞུ་ཡ་ཡིན། ཨ་ནི་འདི་དང་འདྲ་ད་ད་ལྟ་སྤྱིར་བཏང་ང་རང་ཚོ་འདི་པ་དབུས་བོད་མིའི་སྒྲིག་འཛུགས་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་ཡིན་པ་ན་ནི་དེ་བོད་རིགས་ཚོགས་པ་ལ་མར་བཀའ་ཕེབས་ཡ་དེ་ཚོ་ཚང་མ་ང་རང་ཚོ་ལས་དོན་དེ་ཚོ་འཐུས་ཤོར་མེད་པ་ཞིག་ནི་དུས་དང་རྣམ་པ་ཀུན་ཏུ་ག་རེ་ག་རེ་བཀའ་ཕེབས་པ་ཡིན་པ་ན་དེ་ག་རང་ཚང་མ་ལག་ལེན་བསྟར་བསྡད་ཀྱི་ཡོད། དཔེ་ཆ་བཞག་པ་ཡིན་པ་ན་ཕྱི་ལོ་2019་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་ནི་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ད་བསོད་ནམས་བསགས་ཡ་གི་ལས་དོན་ཆེད་ཞུས་ནས་རྒྱལ་བའི་བཀའ་འཁྲོལ་དག་སྒྲུབ་ཞུ་དགོས་ར་དེ་འདྲའི་བཀའ་ཕེབས་སོང་། དེ་ཚོ་ཆ་ཚང་ས་གནས་རང་འདུག་སེ་གོ་སྒྲིག་ཞུས་ནས་དེ་ཚོ་རྒྱལ་བའི་བཀའ་འཁྲོལ་དག་སྒྲུབ་དེ་ཚོ་ཆ་ཚང་ཞུས་བཞག་ཡོད། ནི་དེ་ནང་བཞིན་ད་བོད་ལ་ནི་སྤྱིར་བཏང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲའི་འདས་གྲོངས་སོང་འགྲོ་ཡ་དེ་ཚོའི་ཐོག་ལ་ད་ཤུལ་ཤུལ་ནང་མི་དེ་ཚོར་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་ཚོར་ད་ང་རང་ཚོ་ཐུབ་ཡ་དེ་ད་ཅིག་མ་ཎི་གསོག་སྒྲུབ་ད་སྨོན་ལམ་ཅིག་རྒྱབ་ཡ་འདྲ་པོ་ད་དེ་འདྲས་ཅིག་མ་གཏོགས་གཞན་ང་རང་ཚོ་ཐུབ་ཡ་སྐད་སྐུ་ཅོ་མ་ནི་དེ་འདྲ་ཆ་ཚང་ད་འཐུས་ཤོར་མེད་པ་ནི་ཆ་ཚང་དུ་ཞུས་དང་ཞུ་བཞིན་པ་ཡིན་སོ། དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་ཚོ་གང་དེ་ཅིག་ད་ང་རང་ཚོ་བོད་རིགས་ཚོགས་པ་ལ་ཕ་གི་ཅིག་ཚོགས་ཁང་འདྲ་པོ་ད་དེ་འདྲས་གང་ཡང་ཡོད་མ་རེད། ད་ཐོག་མ་དང་པོ་དང་པོ་བོད་རིགས་ཚོགས་པ་བཙུགས་གནང་མཁན་ཚོ་གིས་ད་དེ་འདྲས་དཀའ་ལས་ཞེ་པོ་བསྐྱོན་ནས་ད་ཁང་པ་ཆུང་ཆུང་ཞིག་འདུག་སེ་རག་གནང་ཤག་བོད་རིགས་ཚོགས་པ་ལ། ཨ་ནི་འདི་ད་ལྟ་འདི་ག་རང་ཡོད་རེད། ད་འདི་ལས་ཁུངས་ཟེར་ནས་མི་འདུག་ང་ཚོ་ཅ་ལག་བཞག་ས་ཟེར་ནས་མི་འདུག་འདི་ག་རང་འདི་བྱས། ཨ་ནི་འདི་ནང་བཞིན་ད་དེ་བ་བོད་བརྒྱུད་ནང་བསྟན་གྱི་ད་དེ་འདྲའི་ཆོས་ཚོགས་མང་པོ་ཞིག་ཆགས་བསྡད་ཡོད་རེད། རིས་སུ་མ་ཆད་པའི་ཆོས་ཚོགས་དེ་འདྲ་མང་པོ་ཡོད་རེད། ནི་ཆོས་ཚོགས་དེ་ཚོ་ལ་སྐྱབས་འཇུག་ཞུས་ནས་སྐུ་ཞབས་གསུང་བཤད་ང་ཚོ་འདི་འདྲ་ཞིག་བྱེད་དགོས་འདུག་འདི་འདྲ་ཞིག་བྱེད་དགོས་འདུག་ཟེར་ནས་འདི་འདྲ་ཞིག་སྙན་སེང་ཞུས་དུས་ག་ནི་ཆོས་ཚོགས་ཚང་མས་ཀྱི་དཔེ་མི་སྲིད་མཐུན་འགྱུར་རོགས་པ་དེ་འདྲ་གནང་སོང་། ནི་དེ་ཚོ་ཚང་མ་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་འདི་ནང་བཞིན་ཧྥ་རན་སི་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་གིས་ད་བོད་དོན་ཐོག་ལ་རྒྱབ་སྐྱོར་དུས་དང་རྣམ་པ་ཀུན་ཏུ་གནང་དང་གནང་བཞིན་པ་རེད། ནི་ད་ལྟ་ཡིན་པ་ཡིན་ན་མུ་མཐུད་ནས་དེ་འདྲ་གནང་གི་འདུག་ནི་དེ་ཚོ་ཚང་མ་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ད་དེ་བ་སྤྱིར་བཏང་བོད་རིགས་ཚོགས་པ་ལ་ད་ཡོད་དོ་ཅོག་ད་མཐུན་འགྱུར་རོགས་པ་བྱེད་དེ་ང་ཚོ་ཚང་མ་ལ་ད་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་འདི་ཅིག་ཞུ་སྙིང་བྲོ་སོང་། རེད། རྒན་ལགས་ད་ས་གནས་མང་ཚོགས་ལ་ཆ་མཚོན་པ་ཡིན་ན་རེད་བ། ད་ད་ལྟ་ལས་འགུལ་སྤེལ་ཡ་ཡིན་ནའི་རེད། སོ་སོ་གི་ཕྲུ་གུ་ཚོ་གཟའ་མཇུག་སློབ་གྲྭ་ལ་བཏང་ཡ་དང་བོད་ཡིག་སློབ་གྲྭ་བཏང་ཡ་དང་བོད་ཀྱི་རོལ་དབྱངས་དང་དེ་འདྲས་སྦྱང་ཡ་གི་དེ་འདྲའི་གོ་སྐབས་དེ་ཚོ་ད་ཅིག་དམ་འཛིན་བྱེད་ཡ་དང་དེ་འདྲའི་ཐད་ལ་མཉམ་ཞུགས་ག་འདྲ་གནང་གི་ཡོད་རེད། མཉམ་ཞུགས་ཤུགས་ཆེ་ལོས་ཡོད་རེད། མཉམ་ཞུགས་དཔེ་མི་སྲིད་ཡོད། དཔེ་མི་སྲིད་ཡོད། ད་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་དུས་སྟོན་འདྲ་པོ་དང་དེ་འདྲ་རེད། ཨ་ནི་དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་རེད། ཨ་ནི་དེ་ནང་བཞིན་གསུམ་བཅུའི་དུས་དྲན་རེད། དེ་ཚོ་ལ་ཕ་གི་མི་མང་རྣམ་པ་ཚོ་ངོས་ནས་ཆ་ཤས་མ་ལེན་པ་ཧ་ལམ་མེད། ད་ཡིན་པ་ཡིན་ན་ཕྲན་བུ་ཕྲན་བུ་ད་ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་འགྲོ་སྐྱོད་ཀྱི་ད་སྤྱི་སྤྱོད་རླངས་འཁོར་རེད། དེ་ནང་བཞིན་ས་འོག་མེ་འཁོར་རེད། དེ་འདྲའི་སྟབས་མ་བདེ་བ་འདྲ་པོ་དེ་འདྲའི་དང་ཡང་ཅིག་ད་སོ་སོ་ནང་མི་གི་དེ་འདྲའི་དཀའ་ངལ་འདྲ་པོ་དང་དེ་འདྲའི་ཏོག་ཙམ་ཏོག་ཙམ་ཅིག་མཉམ་ཞུགས་བྱེད་མ་ཐུབ་འདྲ་པོ་དེ་འདྲ་ཅིག་ད་ཅིག་རེ་ཟུང་ཅིག་ཡོང་གི་ཡོད་ན་མ་གཏོགས་གཞན་སྤྱིར་བཏང་མཉམ་འཛོམས་བྱས་དེ་ཚོ་དཔེ་མི་སྲིད་ཡོད། འདུ་འཛོམས་དེ་ཚོ་ག་ལ་དཔེ་མི་སྲིད་ ཆེན་པོ་འདུག་སེ་མཉམ་ཞུགས་གནང་གི་ཡོད། དེ་ནང་བཞིན་ནི་གཟའ་མཇུག་སློབ་གྲྭ་དེ་ཚོ་ལ་དཔེ་མི་སྲིད་ད་སྤྱིར་བཏང་ཕྲུ་གུ་ཚོ་རེད། ནི་དེ་ནང་བཞིན་ཕ་མ་ཚོ་དཔེ་མི་སྲིད་འགན་ཆེན་པོ་བཞེས་གནང་གི་ཡོད། ནི་དེ་ནང་བཞིན་དགེ་རྒན་རྣམ་པ་ཚོ་ད་ལྟ་ང་རང་ཚོ་འཛིན་གྲྭ་འདྲ་མ་སོང་ན་འཛིན་གྲྭ་སྔོན་འགྲོ་གཉིས་དང་དེ་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་བདུན་པ་བར་དུ་འདུག་ཆགས་བསྡད་ཀྱི་ཡོད། ནི་དེ་བྱེད་དུས་གང་ད་ད་ལྟ་ཕྲུ་གུ་ཁྱོན་བསྡོམས་ཡར་བསྡོམས་པ་ཡིན་ན་ཕལ་ཆེར་130་ཡས་མས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཅིག་ག་ལ་ད་འཛིན་གྲྭ་ཁག་བདུན་བྱས། དེ་ནས་སྔོན་འགྲོ་འཛིན་གྲྭ་གཉིས་བྱས། དགེ་རྒན་དགུ་བྱས། ནི་དེ་ཚོ་ཚང་མ་ལ་ད་ཅིག་རྒྱུན་རིང་པོ་ཞིག་རིང་ལ་ད་དང་བླངས་ཐོག་འདི་འདྲའི་གནང་བསྡད་མཁན་མང་པོ་བྱུང་ཤག་དེ་ནས་ད་ཕྱིས་སུ་མ་ད་ལེགས་སྐྱེས་བཟོ་ལེགས་འབུལ་བཟོ་འདྲ་བོ་ཏོག་ཙམ་ཞིག་འདུག་སེ་ཕུལ་ཡ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་དེ་ཚོ་ད་ལེགས་འབུལ་བཟོ་འདྲ་བོ་དེ་ཚོ་ད་ལྟ་ཡིན་པ་ཡིན་ན་འདི་ག་རང་ཕུལ་བསྡད་ཀྱི་ཡོད། ནི་དེ་ཚོ་ཐོག་ལ་ཡང་ལེགས་འབུལ་དེ་ཚོ་འདི་ག་ཕ་ག་ཆུང་ཆུང་འདྲ་བོ་དེ་འདྲ་མ་རེད། ཡང་ཁོ་རང་ས་གནས་ལ་དཔག་པའི་ཁོ་རང་ལེགས་འབུལ་འདྲ་བོ་དེ་ཚོ་ཡང་ཅིག་མཐོ་ཤོས་མེད་པ་བཟོ་འདྲ་བོ་དེ་ཚོ་ད་ལྟ་བར་དུ་འདུག་སེ་གནང་དང་གནང་བཞིན་པ་ཡིན་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་བོད་རིགས་ཚོགས་པའི་ཟློས་གར་དགེ་རྒན་རྣམ་པ་གཉིས་རེད། ཨ་ནི་དེ་ནང་བཞིན་གཞས་པ་གཞས་མ་རྣམ་པ་ཚོ་མང་པོ་ཞིག་ཡོད་རེད། ནི་དེ་ཚོ་ཚང་མ་ད་ལྟ་བར་དུ་ད་སྤྱི་ཚོགས་ཞབས་ཞུ་དང་བླངས་ཁོ་རང་ཐོག་ད་སོ་སོ་དུས་ཚོད་བཏང་ནས་ནི་དེ་འདྲ་ཅིག་ཕེབས་བསྡད་ཀྱི་ཡོད་རེད། ནི་དེ་ཚོ་ཚང་མ་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་ང་རང་ཚོ་སྡེ་བ་ཅིག་དུས་ཆེན་རེད། མཛད་སྒོ་ག་རེ་ཚོགས་ནས་བྱས་པ་ཡིན་པ་ན། ཨ་ནི་ཟློས་གར་དེ་ཚོ་མེད་དུ་མི་ཆོག་ཅིག་རེད་འདུག་ད་འདི་མེད་ན་ཡང་སྟོང་པ་ཅིག་རྐྱང་རྐྱང་བཟོ་འདྲ་ཆགས་ཡོང་གི་འདུག་འདི་བྱེད་དུས་ཀ་དཔེ་མི་སྲིད་འདིའི་ཐོག་ལ་མཐུན་འགྱུར་དེ་ཚོ་དཔེ་མི་སྲིད་གནང་སོང་། ནི་དེ་ཚོ་ཚང་མ་ད་རེས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། རེད། རྒན་ལགས་ད་ཧྥ་རན་སི་ལ་ཆ་མཚོན་པ་ཡིན་ན། 1960ནང་ལོགས་ནས་ཡ་ད་བོད་མི་ཐོག་མ་འབྱོར་འགོ་བཙུགས་རེད། ད་ལྟ་ཡིན་ནའི་བོད་མི་མང་པོ་ཅིག་གསར་པ་འབྱོར་གྱི་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་བོད་མི་ད་གནས་སྡོད་གནང་མཁན་ད་ཁྲི་ཚོ་ཁྲི་གཅིག་ཅིག་ཆགས་ཀྱི་ཡོད་དུས། སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཕ་གི་ས་གནས་ཀྱི་བོད་མི་ཚོ་གི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། དང་པོ་འདི་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་འདི་ག་རེད། 1960ནས་ད་ད་ལྟ་བར་དུ་སྤྱིར་བཏང་ས་གནས་ལ་བོད་མི་ཕལ་ཆེར་ད་ཁྲི་གཅིག་ལྷག་ཡོད་ཀྱི་རེད་དྲན་གྱི་འདུག་ད་འདུག་སེ་ཞུ་བ་ཡིན། ད་ཡིན་ན་གཅིག་དང་གཉིས་ཞེས་བྱ་བ་ང་མཚན་ཐོ་འདྲ་བོ་དེ་འདྲ་གང་ཡང་མེད། ད་ད་ལྟ་ས་གནས་དོན་གཅོད་ལས་ཁུངས་ད་ན་ནིང་གཞེས་ནིང་དེ་བ་ཅན་ང་ཚོ་མཚན་ཐོ་ཅིག་ཡར་མར་ཅིག་བལྟས་པ་རེད། ནི་འདི་ནང་བཞིན་བོད་རིགས་ཚོགས་པ་ད་ལྟ་ངོ་སྦྱོར་སྤྲད་བཞག་རྒྱུ་དེ་ཚོ་ཅིག་ལྟ་དུས་ག་མི་3700 800ཅིག་དེ་འདྲ་ཅིག་ཐོན་ཡོང་གི་འདུག་ནི་འདི་བྱེད་དུས་ག་ད་འདི་ཉིས་སྒྱུར་བྱས་པ་ཡིན་པ་ན། ཨ་ནི་སྟོང་ཕྲག་བདུན་བརྒྱད་བར་འགྲོ་བཞག་གི་འདུག་བ། ད་འདི་ལ་ད་ཨ་བ་དེ་ཚོ་ད་བརྩི་གི་ཡོད་མ་རེད། ནི་དེ་ཚོ་ཆ་ཚང་ཆ་ཚང་ན་ཕལ་ཆེར་ཁྲི་ད་བརྒལ་བསྡད་ཡོད་རེད་དྲན་གྱི་འདུག་ཨ་ནི་དེ་ཚོ་ད་སྤྱིར་བཏང་ཧྥ་རན་སི་གཞུང་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་འདི་འདྲ་བྱེད་དུས་ག་ལ་སྤྱིར་བཏང་སྡེ་པ་ལ་ག་རེ་ཟེར་དགོས་རེད། ད་སོ་སོ་ལས་དོན་ད་རེད། ནི་སྤྱིར་བཏང་ལས་ཀ་མེད་པ་ཡིན་པས་ན་ཁོ་རང་ད་ལས་ཀ་མེད་པའི་གི་ཡང་ཅིག་ཕ་གི་འཚོ་གནས་བཟོ་འདྲ་ཅིག་གནང་གི་འདུག་བ། འདི་འདྲ་བྱེད་དུས་ག་ནི་སྤྱིར་བཏང་དཔལ་འབྱོར་གནས་སྟངས་ཐབས་སྡུག་པོ་འདྲ་པོ་དེ་འདྲ་གང་ཡང་ཅིག་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་སྤྲོ་བ་སྐྱིད་པོ་ཞེ་པོ་བྱེད་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་ཏག་ཏག་ཅིག་ཁོ་རང་ཅིག་ག་རེ་ཟེར་དགོས་རེད། ད་འདོད་ཆུང་ཆོག་ཤེས་འདྲ་ཅིག་གནང་ཐུབ་པ་ཡིན་ན་ཕལ་ཆེར་འགྲིག་འགྲོ་ངེས་བཟོ་འདྲ་རྐྱང་རྐྱང་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ནི་སྤྱིར་བཏང་ད་འདོད་ཆུང་ཆོག་ཤེས་འདྲ་གནང་མ་ཐུབ་པ་ཡིན་ན་ད་ག་འདྲ་ཅིག་ཡོད་པ་ཡིན་ན་ད་ཅིག་ཚིམ་ཐུབ་ཡ་ཟེར་མཁན་ཡོད་མ་རེད་བ། ནི་དེ་བྱེད་དུས་ག་ནི་སྤྱིར་བཏང་དེ་ཡོད་རེད་བ། ད་ང་རང་ཚོ་བོད་པའི་སྐྱེས་ཆེན་དམ་པ་ཚོ་གིས་འདི་འདྲ་གསུངས་དང་གསུང་བཞིན་པ་ར། ཆོག་ཤེས་དེ་ནང་ནས་སྐྱེ་མ་ཐུབ་ན་ཨ་ནི་ཕྱིའི་བདེ་སྐྱིད་དེ་ཚོ་ཚང་མ་སྡུག་བསྔལ་གྱི་རྒྱུ་ཡིན། འདི་འདྲ་ཞིག་གསུངས་བསྡད་ཀྱི་ཡོད་རེད། ནི་འདི་འདྲ་གསུངས་ཙང་ཆོག་ཤེས་དེ་གནང་ཐུབ་ཡིན་པས་ན་ཚང་མ་འགྲིག་བསྡད་མཁན་ཅིག་ཡོད་རེད་ཟེར་བ་འདི་འདྲ་ཅིག་ཞུ་ཡ་ཡིན། རེད། རྒན་ལགས་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་རྣམ་པ་ཚོ་རྒྱུན་ལས་ཚོ་བདམས་ཐོན་ག་འདྲས་གནང་གི་ཡོད་རེད། རྒྱུན་ལས་ག་ཚོད་ཡོད་རེད། ལས་ཡུན་ག་ཚོད་རེད། རྣམ་པ་ཚང་མ་ཕྱག་ལས་གནང་བའི་སྐབས་ལ་ཡ་དང་བླངས་རང་སྤྱི་ཚོགས་ཞབས་ཞུ་རང་གནང་གི་ཡོད་རེད་པས། གླ་ཕོགས་ཡོད་རེད་པས། ལགས་ལགས་ཐུགས་རྗེ་གནང་། ད་འདི་དྲི་བ་འདི་ཡག་པོ་ཞིག་འདུག་ཨ་ནི་སྤྱིར་བཏང་ད་ལྟ་འདི་རྒྱུན་ལས་གསར་འདེམས་ཞུ་ཡ་འདི་སྤྱིར་བཏང་དམངས་གཙོ་གི་ད་འོས་ཤོག་ལམ་ཐོག་འདི་ག་རང་ཞུ་དགོས་རེད། ཨ་ནི་སྤྱིར་བཏང་འདི་ད་ད་ལྟ་ཏོག་ཙམ་དམ་རུ་རེ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་བོད་རིགས་ཚོགས་པའི་ཚོགས་དངུལ་ལག་དེབ་ཅིག་ངེས་པར་དུ་དགོས་བསྡད་མཁན་གཅིག་བྱས། ཨ་ནི་དེ་གང་ལྟར་དབུས་བོད་མིའི་སྒྲིག་འཛུགས་དཔྱ་ཁྲལ་ལག་དེབ་ད་ངེས་པར་དུ་ཚང་དགོས་མཁན་ཆགས་འགྲོ་གི་ཡོད་རེད། ནི་འདི་འདྲ་བྱེད་དུས་གང་ལྟར་མང་ཚོགས་ཀྱི་ད་མང་མོས་བཞིན་ད་འོས་ཤོག་གི་ལམ་དུ་འགྲོ་གི་ཡོད་རེད། ཨ་ནི་དེ་བྱེད་དུས་གང་ལྟར་རྒྱུན་ལས་རིང་ཐུང་དེ་དུས་ཡུན་དེ་ད་ལོ་གསུམ་འདུག་སེ་རེད། ལོ་གསུམ་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ད་ལྟ་རྒྱུན་ལས་དེ་རྒྱུན་ལས་སྐབས་གོང་མ་ནས་ད་ད་དུང་འདུག་སེ་མ་སྒྲིག་གཞི་བཟོས་བཞག་ཡ་དེ་ནི་མང་ན་ནི་རྒྱུན་ལས་21དང་ནི་ཉུང་མཐར་11ཟེར་འདུག་སེ་གཏན་འབེབས་བཟོས་གནང་བཞག་ནི་དེ་ག་རང་ག་ལ་ད་ལྟ་ང་ཚོས་འབད་བརྩོན་དེ་ག་རང་ལ་ཞུས་བསྡད་ཀྱི་ཡོད། ནི་རྒྱུན་ལས་11ལས་མར་ཟག་སོང་ན་ཡང་བོད་རིགས་ཚོགས་པ་དེ་རྒྱུན་ལས་དེ་འཕོ་འགྱུར་འགྲོ་དགོས་ངེས་བཟོ་འདྲ་ཞིག་ད་སོ་སོ་རང་ཉིད་ངོས་ནས་ད་ལྟ་ངོས་འཛིན་འདྲ་མ་སོང་དེ་འདྲ་ཞུས་བསྡད་ཀྱི་ཡོད། ད་ལྟ་ང་ཚོའི་སྐབས་ལ་ནི་རྒྱུན་ལས་ད་ལྟ་ལས་ཐོག་ད་12ཡོད། ནི་དེ་ཚོ་ཚང་མ་ད་ཐོག་མ་ཡ་དང་པོ་བདམས་ཐོན་བྱུང་དུས་ནས་དེ་ག་རང་12ཡོད་རེད། ནི་ད་ལྟའི་དེ་ག་རང་12དེ་ག་རང་ཚང་མ་ནི་བཀྲ་ཤིས་ལྷུན་ལྡན། ནི་ཚང་མ་ང་རང་ཚོ་གྲོས་བསྡུར་དེ་ཚོ་འཆམ་པོ། ནི་ཚང་མ་སྤྱི་པའི་ཁོ་རང་ལ་བསམ་བློ་བཏང་འདུག་སེ་ཕྱག་ལས་གནང་བསྡད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད། ནི་དེའི་ནང་ལྷག་པར་དུ་ད་ད་ལྟ་དེ་ཚོ་སྤྱི་ཚོགས་ཞབས་ཞུ་རང་རེད་མ་གཏོགས་ཀྱི་དེའི་ཐོག་ལ་གླ་ཕོགས་བཟོ་འདྲ་བོ་དང་སོ་སོ་ལ་ཡོང་སྒོ་བཟོ་འདྲ་བོ་དང་ད་པེ་ཤ་བསྟན་འགྲོ་ཅིག་ཡོད་མ་རེད། ནི་ལྷག་པར་དུ་ད་སོ་སོའི་ངོས་ནས་ཕར་འགྲོ་སོང་ད་འདུག་འགྲོ་བསྡད་ཀྱི་འདུག་ད་དྲང་པོ་འདྲ་ཞུས་པ་ཡིན་པ་ན་ད་སོ་སོ་རང་ཉིད་སུ་རེད་བྱས་མིན་ན་ད་ལོ་གསུམ་ཞིག་བོད་རིགས་ཚོགས་པའི་རྒྱུན་ལས་འདུག་ལས་ཀ་འདྲ་བྱས་པ་རེད། ནི་དེ་འདྲའི་ཐོག་ལ་ད་པེ་ཤ་འདྲ་ཅིག་ག་ལ་མར་ཕབ་ནས་ཅིག་ཕར་ཅིག་བཤེར་རེས་བརྩིས་པ་ཡིན་པ་ན་ད་ཡུ་རོ་སྟོང་ཕྲག་བཞི་ལྔ་ཅིག་ཕལ་ཆེར་སོ་སོ་ཅིག་ཡོང་སྒོ་རེད། ནི་འདི་ནང་བཞིན་སོ་སོ་འགྲོ་སོང་ནས་ཕར་ ད་སོ་སོ་ནམ་རྒྱུན་ཅིག་ད་པི་ཤ་བཟོ་འདྲ་ཅིག་ཡོད་ར། དེ་ནས་ཕར་འདུག་སེ་ཅིག་འགྲོ་བསྡད་ཀྱི་འདུག་འོ་དེ་ཚོ་ད་རེས་འདུག་སེ་མར་གསལ་པོ་ཅིག་ཞུས་བཞག་ན་ཡང་ཅིག་མི་མང་རྣམ་པ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་རེད་དྲན་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེའི་སྐབས་སུ་ད་སྤྱིར་བཏང་ང་ཚོ་ད་ལྟ་དེ་ཕྱི་ཟླ་5་པའི་གི་ཚེས་2། ད་བདུན་ཕྲག་རྗེས་མ་ར། བདུན་ཕྲག་རྗེས་མ་ཉིན་མོ་དེ་ནི་བོད་རིགས་ཚོགས་པ་རྒྱུན་ལས་གསར་པའི་གི་ད་ད་ལྟ་འོས་ཤོག་འདུག་སེ་ཅིག་གདམ་ཡག་གི་དུས་ཚོད་དུ་ཆགས་བསྡད་ཀྱི་ཡོད། ནི་སྤྱིར་བཏང་དེ་ས་གནས་གཞུང་འབྲེལ་མ་ཡིན་པའི་ད་ཆོལ་ཁ་གསུམ་རེད། ཨ་ནི་གཞོན་ནུ་རེད། སློབ་ཕྲུག་རང་བཙན་ཚོགས་པ་རྒྱུན་ལས་རྣམ་པ་ཚོ་ད་འོས་བསྡུ་ཚོགས་ཆུང་བྱས། ཨ་ནི་དེའི་སྒང་ད་ས་གནས་འབྲེལ་མཐུད་པ་ལ་ད་འོས་བསྡུ་གི་གཟུ་དཔང་འདུག་སེ་གནང་རོགས་གནང་། འོ་ད་དེ་འདྲ་ཞུས་ནས་ཨ་ནི་སྤྱིར་བཏང་བདུན་ཕྲག་རྗེས་མ་གི་རེས་གཟའ་ཉི་མ་ཉིན་མོ་དེ་ཨ་ནི་རྒྱུན་ལས་གསར་པའི་ད་ད་ལྟ་འདུག་སེ་འོས་ཤོག་གི་ལམ་འདུག་སེ་བསྡུ་ཡ་ཆགས་བསྡད་ཀྱི་ཡོད། ནི་སྤྱིར་བཏང་ད་ད་ལྟ་འདུག་སེ་ད་ནད་ཡམས་དེ་གི་རྐྱེན་གྱིས་ད་ཏོག་ཙམ་ཅིག་དཀའ་ངལ་འདྲ་ཆགས་བསྡད་ཀྱི་འདུག་མ་གཏོགས་ཅིག་གཞན་དུ་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ཕ་གི་རྩིས་སྤྲོད་རྩིས་ལེན་དེ་ནི་ཕྱི་ཟླ་5་པའི་གི་ཚེས་16་ཉིན་མོ་དེ་ད་ད་ལྟ་འདུག་སེ་ཅིག་འབད་བརྩོན་ཞུས་དང་ཞུ་བཞིན་པ་འདྲ་ཅིག་ཡིན། ཕྱི་ཟླ་5་པའི་ཚེས་16་ཉིན་མོ་དེ་རེས་གཟའ་ཉི་མ་ཅིག་ཆགས་བསྡད་ཀྱི་ཡོད། ནི་སྤྱིར་བཏང་ད་ང་ཚོ་དེ་རེས་གཟའ་སྤེན་པ་ཉིན་མོ་དེ་བསྟུན་དགོས་ཡ་དེ་ག་རེ་ཆགས་བསྡད་ཡོད། སྤྱིར་བཏང་གཞུང་འབྲེལ་ཚང་མ་ད་རེས་གཟའ་སྤེན་པ་ཉིན་མོ་ད་གུང་སེང་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་རིགས་ཚོགས་པ་དེ་ནི་སྤྱི་ཚོགས་ཞབས་ཞུ་བྱས་ཡང་ཅིག་དང་བླངས་འདྲ་པོ་ད་དེ་འདྲའི་གི་ཐོག་ནས་ཅིག་ཆགས་བསྡད་དུས་ག་ཡང་གཟའ་མཇུག་དེ་ག་ལ་ཕར་ཅིག་བསྟུན་བསྡད་དགོས་པ་འདྲ་ཆགས་བསྡད་ཀྱི་འདུག་ནི་དེ་འདྲའི་ཐོག་ནས་ད་རེས་གཟའ་སྤེན་པ་ཉི་མ་ག་ལ་ཕར་བསྟུན་ནས་ནི་སྤྱི་ཟླ་5་པའི་གི་ཚེས་16་ཉིན་མོ་དེ་ནི་རྒྱུན་ལས་གསར་པ་ཕེབས་མཁན་དེ་ཚོ་ལ་ནི་ཕ་གིའི་རྩིས་སྤྲོད་པ་དེ་ཚོ་ཆ་ཚང་ཞིག་འདུག་སེ་ཕར་ཕུལ་ཐུབ་ཡ་དང་། ཨ་ནི་དེ་ནང་བཞིན་ཧྥ་རན་སི་གཞུང་རང་ལ་ཡ་ནི་རྒྱུན་ལས་གསར་པ་རྣམ་པ་ཚོ་དེ་འདྲ་དེ་འདྲ་ཡིན་ཟེར་ཡ་ཅིག་དང་། ནི་རྒྱུན་ལས་རྙིང་པ་ཚོ་ད་ལས་མ་རྩ་དགོངས་འདུག་སེ་ཞུ་གི་ཡོད་ཟེར་ཡ་དེ་ཚོ་ཚང་མ་གཞུང་འབྲེལ་ཐོག་ནས་ཕར་འདུག་སེ་སྙན་ཞུ་འདྲ་ཚོ་ཆ་ཚང་ཞིག་འདུག་སེ་ཕར་ཕུལ་ཡ་གི་དེ་འདྲ་ཅིག་ད་བང་འདྲ་མོ་སོང་འདུག་སེ་ཅིག་བསྒྲིགས་ཏེ་བསྒྲིགས་བཞིན་པ་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་འདྲ་ད་ད་ལྟ་སྤྱིར་བཏང་ང་རང་ཚོ་དེ་ས་གནས་ལ་བཞུགས་བསྡད་མཁན་ནི་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་ལྷུན་ལྡན་ནི་འཆམ་མཐུན་དེ་འདྲ་ཞེ་པོ་ཅིག་འདུག་སེ་གནས་བསྡད་ཡོད། ད་ཏོག་ཙམ་ཏོག་ཙམ་ཅིག་ད་ལབ་རྒྱུ་གླེང་རྒྱུ་འདྲ་པོ་དེ་འདྲ་ཆོལ་ཁ་དང་ངའི་ན་ཟེར་ཡ་བཟོ་འདྲ་པོ་དེ་འདྲ་ད་སོ་སོ་ཁྱིམ་ཚང་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཅིག་ཡོང་བསྡད་ཀྱི་ཡོད་ར། དེ་འདྲ་ཅིག་རེད་མ་གཏོགས་ཅིག་གཞན་མང་ག་དེ་ནི་དཔེ་མི་སྲིད་ང་རང་ཚོ་འཐེན་འཁྱེར་འདྲ་པོ་ད་ཟ་རེ་ཟོ་རེ་རྙོག་དྲ་འདྲ་པོ་དེ་འདྲ་གང་ཡང་ཅིག་མེད། ནི་ཚང་མ་བཀྲ་ཤིས་ལྷུན་ལྡན་དེ་འདྲ་ཆགས་བསྡད་ཀྱི་ཡོད། ནི་དེ་ཚོ་ཚང་མ་ད་གང་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་ལམ་སྟོན་རེད། ཨ་ནི་དེ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་བཀའ་སློབ་ལམ་སྟོན། ཨ་ནི་དེ་ནང་བཞིན་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ཀྱིས་ད་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་དེ་ཚོ་སྙིང་བཅངས་ཞུས་ནས་ད་དེ་འདྲའི་ཆགས་བསྡད་ཡོད་པའི་བཟོ་འདྲ་སོ་སོའི་ངོས་ནས་100%་ཐུགས་སུ་བཞེས་དང་ཐུགས་སུ་ཞུ་གི་ཡོད། ཨ་ནི་དེ་ནང་བཞིན་དེ་བར་ང་རང་ཚོ་བོད་རིགས་ཚོགས་པའི་སྣེ་ཁྲིད་ནས་ལས་འགུལ་ག་རེ་སྤེལ་བ་ཡིན་མིན་དང་མི་མང་རྣམ་པ་ཚོ་ཡིན་དང་ཡིན། བྱེད་དགོས་དང་ངས་བྱེད་དགོས་ཟེར་དེ་ག་རང་གསུངས་བསྡད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་བྱེད་དུས་ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བཀྲ་ཤིས་བདེ་ལེགས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་ནས་ཡང་སོ་སོ་འདི་ནས་ཕར་ད་སོ་སོ་རང་གི་ད་མ་འཇོན་ཆགས་བསྡད་རེད། ཨ་ནི་ལས་འགུལ་འདྲ་པོ་དེ་འདྲ་ཅིག་ཡང་མི་མང་རྣམ་པ་ཚོའི་ཐུགས་བློ་ད་དེ་འདྲ་བཀང་མ་ཐུབ་ཡ་འདྲ་པོ་དེ་འདྲ་ཅིག་ལྷག་བསྡད་དེ་འདྲ་མང་པོ་ཆགས་བསྡད་ཡོད། ཨ་ནི་དེ་ཚོ་ཚང་མ་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་དགོངས་དག་ཐུགས་བདེན་ཞུ་ཡ་ཅིག་དང་། ཨ་ནི་དེ་ཚོ་ཚང་མ་ལ་ད་བཟོད་པ་བཞེས་གནང་རོགས་གནང་། ཨ་ནི་འདི་སོ་སོ་རང་གི་ད་མ་འཇོན་ཞིག་ཆགས་བསྡད་ཡོད་མ་གཏོགས་ཅིག་གཞན་དག་ལ་ཁ་དཀྲི་ཡ་དང་། ཨ་ནི་རྒྱུན་ལས་རྣམ་པ་ཚོ་གི་མ་འགྲིག་ཡ་འདྲ་པོ་དང་། ཨ་ནི་འདི་ནང་བཞིན་ས་གནས་མི་མང་གི་མ་འགྲིག་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མེད། འདི་སོ་སོ་རང་ཉིད་ད་བོད་རིགས་ཚོགས་པའི་ཚོགས་གཙོ་ཅིག་མིང་འཁྱེར་ནི་འདི་གི་ད་མ་འཇོན་ཞིག་དེ་འདྲ་ཆགས་བསྡད་ནི་འདུག་སེ་ཅིག་མཐོ་ཤོས་འགྲོ་ཤོས་འདྲ་པོ་དེ་འདྲ་ཅིག་ནི་དེ་ཚོ་ཚང་མ་ལ་ད་ལག་གཉིས་ཐལ་མོ་སྦྱར་ནས་ནི་དགོངས་དག་ཐུགས་བདེན་སོ་དེ་འདྲ་ཅིག་ད་བཟོད་གསོལ་ཐུགས་སུ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། རྒན་བསྟན་འཛིན་སྤེན་པ་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པ་དེ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ནི་གསན་གཟིགས་གནང་མཁན་ད་གཞིས་བྱེས་བོད་མི་ཡོངས་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཞིག་དང་། ཨ་ནི་དེ་ནས་ད་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་། ནི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་ནི་སྨོན་འདུན་ཤུགས་དྲག་ཞུ་ཡ་ཡིན། ང་ཚོས་ད་ལྟ་བཅར་འདྲི་ཞུ་ས་འདི་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་རྒན་བསྟན་འཛིན་སྤེན་པ་ལགས་རེད། ཁོང་དང་ལྷན་དུ་ཧྥ་རན་སི་བོད་རིགས་ཚོགས་པའི་རྒྱབ་ལྗོངས་རེད། ལས་དོན་གནང་ཕྱོགས་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཡིན། ང་བཅར་འདྲི་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།